ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་གྲོས་ཚོགས་ཀྱིས་ཡོངས་གྲགས་གསན་ཞིབ་དང་མིག་མཐོང་དཔང་པོ་སྟོང་ཕྲག་མང་པོ་ལ་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་ལ་དྲི་ཞིབ་ཀྱི་ལས་དོན་དེ་དག་རེས་གཟའ་ཟླ་བའི་ཉིན་མོ་མཇུག་བསྡོམས་གནང་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་བེ་ནི་ཐོམ་སོན་གྱིས་བརྗོད་དོན། If we are to survive as a གལ་སྲིད་ང་ཚོ་ཁྲིམས་ལུགས་དང་དམངས་གཙོ་ལྡན་པའི་རྒྱལ་ཁབ་ཞིག་ཏུ་འཚོ་གནས་བྱེད་དགོས་ཚེ། གནས་ཚུལ་འདིའི་རིགས་ནམ་ཡང་ཡོང་ཐབས་ཡོད་མ་རེད། དམངས་གཙོ་ཚོགས་པའི་འཐུས་མི་བདུན་དང་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ལས་གྲུབ་པའི་དྲི་ཞིབ་ཚོགས་ཆུང་དེ་ཡིས། སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་གྱིས་གྱེན་ལངས་ཟིང་ཆ་འདིའི་ནང་ལ་ཐེ་གཏོགས་དང་འབྲེལ་བའི་ཉེས་དོན་ཁག་ཅིག་སྙན་འབུལ་ངོ་སྦྱོར་ཞུས་གནང་བ་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་པ་རེད། January 6th, ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་དེ་ནི་ཨ་མི་རི་ཀའི་སྲིད་འཛིན་ཞིག་གིས་ཞི་བའི་སྒོ་ནས་སྲིད་འཛིན་རྗེས་མ་དེ་ལ་སྲིད་དབང་རྩིས་འབུལ་ཞུ་རྒྱུར་རྩ་ཁྲིམས་ཀྱི་ལས་འགན་དེ་དག་དང་ལེན་མ་གནང་པའི་གནས་ཚུལ་ཐོག་མ་དེ་རེད། གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་འདི་ཡིས་ཌོ་ནལ་ཏྲམ་གྱི་ཐོག་ལ་ཁྲིམས་འགལ་ཉེས་འཛུགས་གནང་ཐུབ་ཀྱི་མེད་ཀྱང་། ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་ལ་ཌོ་ནལ་ཏྲམ་གྱི་ཐོག་ལ་དོན་ཚན་བཞིའི་ཁྲིམས་འགལ་ཉེས་དོན་ཁག་ཅིག་སྙན་འབུལ་ཞུས་ཡོད་པ་རེད། The committee believes that more དྲི་ཞིབ་ཚོགས་ཆུང་འདི་ཡིས་ངོས་འཛིན་བྱེད་དོན་དུ། གྲོས་ཚོགས་སུ་ཨ་མི་རི་ཀའི་ཐོག་ལ་དྲག་པོའི་གཏོར་རྒོལ་འདིའི་ནང་ལ་ཐེ་ཞུགས་བྱེད་མཁན་ཚོ་ལ། སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་གྱིས་རྒྱབ་སྐྱོར་དང་བརྒྱུད་སྐུལ་བྱས་ཡོད་པའི་དཔང་རྟགས་ཁུངས་སྐྱེལ་འོས་འཚམ་གྱི་ཐོག་ནས་ང་ཚོས་ཁོང་གི་ཐོག་ལ་ཁྲིམས་འགལ་ཉེས་དོན་ཁག་ཅིག་སྙན་འབུལ་ངོ་སྦྱོར་ཞུ་གི་ཡོད། དེ་དང་ཕྱོགས་མཚུངས་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཌོ་ནལ་ཏྲམ་གྱིས་དྲི་ཞིབ་ཚོགས་ཆུང་གི་ལས་དོན་ཁག་ལ་འགོག་རྐྱེན་བཟོ་ཐབས་དང་ཨ་མི་རི་ཀའི་རྒྱལ་ཁབ་ལ་མགོ་སྐོར་བསླུ་བྲིད་བྱེད་རྒྱུའི་ངན་བྱུས་དང་གསལ་བསྒྲགས་རྫུན་མ་བྱེད་རྒྱུའི་ངན་བྱུས་ཀྱི་ནག་ཉེས་གྱོད་འཛུགས་བྱེད་དགོས་ཀྱི་རེད་ཅེས་ཀྱང་གསུངས་ཡོད་པ་རེད། We understand the gravity of each and every referral we are making today. ང་ཚོས་ཤེས་རྟོགས་བྱུང་གསལ་ལྟར་དེ་རིང་འདིར་སྙན་འབུལ་ཞུས་པའི་དོན་ཚན་འདི་དག་རེ་རེ་བཞིན་ཚང་མ་གལ་གནད་ཆེ་བ་དང་། དེ་བཞིན་སྙན་ཐོ་འདིའི་ནང་ལ་གསལ་སྟོན་བྱས་པའི་རྒྱལ་ཁབ་ཀྱི་དམངས་གཙོའི་ལམ་ལུགས་ལ་ཕྱོགས་འགལ་གྱི་ཁྲིམས་ཉེས་འདི་དག་རྒྱ་ཆེ་གཏིང་ཟབ་ཡིན་པར་ངོས་འཛིན་བྱས་པ་དང་འབྲེལ། ཁྲིམས་ཉེས་དོན་ཚན་འདི་དག་དངོས་ཡོད་གནས་ཚུལ་དང་ཁྲིམས་ལུགས་ཀྱི་རྒྱུ་མཚན་གཞིར་འཛིན་པ་ཞིག་ཡིན་པའི་ཐོག་ནས་ཁྲིམས་འཛིན་ལྷན་ཁང་ལ་ངོ་སྦྱོར་སྙན་འབུལ་ཞུ་གི་ཡོད། དེ་བཞིན་གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་འདི་ཡིས་ཌོ་ནལ་ཏྲམ་གྱི་ཁྲིམས་རྩོད་པ་ཇོན་ཨིས་ཊི་མན་གྱི་ཐོག་ལ་ཡང་ཁྲིམས་འགལ་ནག་ཉེས་གྱོད་འཛུགས་དང་། གྲོས་ཚོགས་ཀྱི་འཐུས་མི་ཁེ་ཝིན་མེ་ཁར་ཐི་དང་དེ་མིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་གཞན་ཁག་གསུམ་བཅས་ཀྱི་ཐོག་ལ་བཟང་སྤྱོད་དང་ཕྱོགས་འགལ་གྱི་གནད་དོན་ཁག་གི་ཐོག་ལ་དྲི་ཞིབ་བྱ་རྒྱུར་ཡང་ཞུ་སྐུལ་གནང་ཡོད་པ་རེད། དེ་ལྟར་ན་ཡང་ཌོ་ནལ་ཏྲམ་གྱིས་ད་རེས་གྲོས་ཚོགས་ཀྱི་དྲི་ཞིབ་ལས་དོན་འདི་དག་དྲང་བདེན་མེད་པ་དང་ཕྱོགས་ལྷུང་ཡིན་པའི་སྐྱོན་བརྗོད་གནང་ཡོད་ཀྱང་། བདེན་དཔང་ཞུ་འབུལ་བྱེད་མཁན་དེ་དག་མང་ཆེ་བ་ནི་ཁོང་རང་ཉིད་ཀྱི་གཞུང་འབྲེལ་ལས་བྱེད་མི་སྣ་ཁག་ཅིག་ཡིན་པ་རེད། If the president གལ་སྲིད་སྲིད་འཛིན་གྱི་སྐབས་དེ་ལ་ཨ་མི་རི་ཀའི་མང་ཚོགས་ལ་གསལ་བསྒྲགས་གཏམ་བཤད་ཅིག་གནང་འདོད་བྱུང་ཡོད་ཚེ། དེ་མ་ཐག་ཏུ་བརྙན་འཕྲིན་གྱི་ཐོག་ནས་གནང་ཐུབ་ངེས་རེད། མཐའ་དོན་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་གྱེན་ལངས་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་གྲོས་ཚོགས་ཀྱི་དྲི་ཞིབ་ལས་དོན་སྙན་ཐོ་མཐའ་མ་དེ་དེ་རིང་རེས་གཟའ་ལྷག་པའི་ཉིན་མོ་རྒྱལ་ཡོངས་ཀྱི་ཐོག་ལ་ཕྱིར་བསྒྲགས་གནང་གི་ཡོད་པ་རེད།